དེ་ལ་གཙོ་བོ་གནད་དེ་ག་རེ་ཟེར་ན། སྔོན་མ་མར་པ་གི་བླ་མ་ནཱ་རོ་པ། ནཱ་རོ་པ་དེ་ལ་ཕེབས་ནས་བཞུགས་ཡོད་རེད་བ། དེ་བཞུགས་དུས་ཙམ་པ་ནི་མར་པ་བོད་ནས། ནཱ་རོ་པ་དེ་རྒྱ་གར་གྱི་བླ་མ་རེད་བ། སྐད་ལོ། ད་ལྟ་བཀའ་བརྒྱུད་ནང་ལ་ང་ཚོ་བཀའ་བརྒྱུད་ཀྱི་ད་ལྟ་གནས་དེ་བ་ཆགས་བསྡད་ཡོད་ཡིན་གྱི། ཨ་ཟེར་ན། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་ཟེར་ནས་ཡོད་རེད་བ། ནཱ་རོ་པ་གི་བླ་མ་དེ་ཏེ་ལོ་པ་རེད་བ། ང་ཚོ་རྒྱ་གར་ལ་ཏེ་ལོ་ཕུག་ཡོད་བ། ཧི་མ་ཅལ་ལ་ཡོད་བ། དྷ་རམ་ཤ་ལ་སོགས། འོ་དེ་ཏེ་ལོ་པ་གི་གནས་རེད་བ། ད་དེ་ཡིན་ན་ནཱ་རོ་པ་གི་གནས། ནཱ་རོ་དང་མར་པ་གཉིས་ཀ་ཆགས་བསྡད་རེད། དེ་ལ་ཨ་ནི་ནཱ་རོ་པ་ཁོང་རང་དེ་ལ་བཞུགས་ནས། ད་ཅིག་སྒྲུབ་པ་སྐྱོན་དེ་འདྲ་བཞུགས་དུས་ཙམ་པ་དེ་ནི་མར་པ་བོད་ནས་བླ་མ་མཇལ་ཁ་དེ་བཅར། མར་པ་ད་རྒྱ་གར་དང་བལ་ཡུལ་དང་མང་པོ་ཅིག་ལ་ཚར་མང་པོ་ཕེབས་རེད་བ། དེ་ལ་བླ་མ་མཇལ་ཁ་བླ་མ་ད་ཅིག་དེ་ལ་མཇལ། ཨ་ནི་ཆོས་ཉམས་ལེན་བྱས་དེ་འདྲ་བྱས་པའི་གནས་ཅིག་ཆགས་ཀྱི་རེད། ཨ་ནི་མར་པ་དེ་བཞུགས་དུས་ཙམ་པ་ག་རེ་ཆགས་ཟེར་ན། ཉི་མ་ད་མཚན་མོ་གཅིག་གི་རྨི་ལམ་ལ་ག་རེ་མཐོང་ཟེར་ན། མེ་ཏྲི་པ་ཟེར་ནས་ཡང་ཁོང་རྣམ་པ་བླ་མ་ཅིག་ཡོད་རེད་བ། ཁོང་གིས་ད་དེ་སེམས་ངོ་སྤྲོད་ཡས་ཀྱི་ཕྱག་ཆེན་གྱི་ཁྲིད་ཅིག་ཡོད་རེད་བ། འོ་དེ་རྨི་ལམ་ནང་ལ་སེམས་ཀྱི་ངོ་སྤྲོད་གནང་རེད་ཟེར། ཕྱག་ཆེན་གྱི་ཁྲིད་ཅིག་གནང་རེད་ཟེར། ཕྱག་ཆེན་ཁྲིད་གནང་དུས་ཙམ་པ་དེ་དུས་རྨི་ལམ་ནང་ལ་ཡང་ཕྱག་ཆེན་གྱི་སེམས་ངོ་འཕྲོད་པ་རེད་ཟེར། འོ་དེའི་སྐབས་སུ་དེ་ནི་མགུར་མང་པོ་གསུང་ཡ་འདུག་མགུར་དེ་ད་ལྟ་དཔེ་ཆ་ནང་མང་པོ་ཡོད་འདུག་རེད་བ། འོ་དེ་འདྲའི་ད་གང་ལྟར་མར་པ་ཁོ་རང་དེ་ལ་བླ་མ་ནཱ་རོ་པ་མཇལ་ནས།